ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བསྐྱར་དུ་དྲ་ཐོག་ལ་བཅར་བྱས་ནས་ནི། ཨ་རི་གི་རོགས་དངུལ་ཆད་ནས་ད་བཙན་བྱོལ་བོད་མིའི་གི་ཨ་ནི་སྒྲིག་འཛུགས་ཀྱི་བྱེད་སྒོ་རྣམ་གསུམ་དེ་གའི་དེ་ཨ་ནི་གནས་བབ་ག་འདྲ་ཞིག་ཆགས་ཀྱི་རེད་ཟེར་ཡག་གི་ཐོག་ལ་ཡ་སྐད་ཆ་ཅིག་བཤད་ཡག་གི་འཆར་གཞི་ལེན་བྱས་ནས་འདུག་སེ་ཡོང་པ་ཡིན། ད་ཡིན་ནའི་བོད་ལོ་རྙིང་པའི་གི་ཚེས་པ་29་གི་ཞོགས་ཀས་རེད། ཨ་ནི་ཨ་མི་རི་ཀ་ལ་ཡ་དེ་སྔོན་གྱི་དགོང་དག་དེ་རེད། དེ་ད་ཁ་སང་ཁ་ཉིན་མོ་ཟེར་བ་རེད། ཁ་ཉིན་མོ་མེད་ཉིན་མོ་ཞོགས་ཀས་དེ། ཨ་ནི་ད་ལྟ་ཨ་མི་རི་ཀའི་གི་ང་ཚོ་ལ་ཡ་རོགས་དངུལ་སྤྲད་དེ་དེ་གས་དེ་ཨ་ནི་ཚང་མ་ལོ་མཚམས་འཇོག་བྱས་པའི་གི་གསལ་བསྒྲགས་དེ་ཐོན་སོང་། དེ་འདྲ་ཡིན་དུས་ད་ལན་མི་མང་པོ་ཅིག་གི་དྲ་ཐོག་ལ་ཡ་སེམས་ཁྲལ་ཆེན་པོ་བྱས་བྱས་ནས་ད་ཨ་རི་གི་རོགས་དངུལ་དེ་ཆད་པ་དེ་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ནི་གསལ་བསྒྲགས་གནང་བྱས་ནས་འདུག་སེ་གནང་ཡོང་དུས་ཙམ་པ་ལ་ཡ་ད་བོད་མི་མང་པོ་ཅིག་གིས་འདིའི་ཐོག་ལ་སེམས་ཁྲལ་ཆེན་པོ་བྱས་ནས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་དེ་ག་འདྲ་ཅིག་ཆགས་ཀྱི་རེད། ཨ་ནི་མུ་མཐུད་དུ་མཇུག་སྐྱོང་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་འདི་ཐོག་ལ་ཡ་ག་རེ་བྱེད་དགོས་ཡོད་རེད། ག་རེ་བྱེད་དགོས་ཡོད་མ་རེད། ཨ་ནི་གནས་བབ་ག་འདྲ་ཅིག་ཐོག་ལ་ལྷུང་འགྲོ་གི་རེད། ད་དེ་འདྲ་ཟེར་ནས་གང་ལྟར་སེམས་ཁྲལ་གནང་མཁན་ཨ་ནི་མང་པོ་ཅིག་འདུག་དེ་འདྲ་ཡིན་དུས་ཚང་མ་ལ་ཡ་ངས་ཞུ་ཡ་ཅིག་ལ་ཡ་ཏན་ཏན་ཏོག་ཏོག་གི་ཐོག་ནས་ཞུ་ཡ་ཅིག་ལ་ཡ་སེམས་ཁྲལ་ཁྱོན་ནས་གནང་དགོས་ཀྱི་མ་རེད་ཟེར་ནས་གདེང་སྤོབས་ཆེན་པོའི་ཐོག་ནས་ཞུ་ཡ་ཡིན། སེམས་ཁྲལ་ཆེན་པོ་གནང་དགོས་ཀྱི་མི་འདུག་ཟེར་ནས་ངས་ད་ག་ཚོད་ཁ་སྟོང་ནང་གི་ཚུགས་སྟོང་བྱས་ནས་ཞུས་བཞག་པ་མ་ཡིན་པ། སྐུ་ངོ་སྤེན་པ་ཚེ་རིང་རང་གིས་ཨ་ནི་འདི་ཐོག་ལ་ཡ་སྲིད་སྐྱོང་མ་ཆགས་པའི་སྔོན་ནས་བཙན་བྱོལ་བོད་མིའི་དཔལ་འབྱོར་ཐོན་ཁུངས་ཨ་ནི་ཡུན་གནས་ཡར་རྒྱས་ཡོང་ཐབས་ལ་ཡ་ཨ་ནི་ལས་གཞི་ཆེན་པོ་ཞེ་པོ་ཅིག་བང་བསྒྲིགས་བྱས་ནས་དེ་ནས་འདུག་སེ་གནང་ཡོད་རེད། ལོང་ཊའིམ་དང་ཤོར་ཊའིམ། ནམ་རྒྱུན་ང་ཚོ་དྲ་ཐོག་ལ་ཨིན་ཝེ་སི་མེན་ཊི་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་དེ་འདྲ་གི་ད་ཨིན་ཝེ་སི་བྱེད་ཡ་ཡོད་རེད་པ། ལོང་ཊའིམ་ཤོར་ཊའིམ་དེ་འདྲ་བྱས་ནས། དེ་འདྲའི་གི་དཔལ་འབྱོར་རིག་པའི་ཁོང་དཔལ་འབྱོར་རིག་པའི་ཐོག་ལ་ཡ་ད་སློབ་སྦྱོང་གནང་ཡོད་པ་ཡིན་དུས་དེ་འདྲའི་གི་ཐོག་ནས་ད་དཔལ་འབྱོར་རིག་པ་དེ་འདྲའི་ཚུར་ལེན་བྱས་ནས་དེ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐོག་ལ་ཡ་ཚུར་སྦྱར་བྱས་ནས་དངོས་གནས་དྲང་གནས་གི་ཅིག་ལོང་ཊའིམ་དང་ཤོར་ཊའིམ་གི་ད་ལས་འཆར་ཡག་པོ་ཞེ་པོ་ཅིག་བསྒྲིགས་བྱས་ནས་སྔོན་དཔག་བྱས་བྱས་ནས་ཨ་ནི་མ་འོངས་པ་ལ་ང་ཚོ་ཨ་རི་གི་རོགས་དངུལ་དེ་ཆད་པ་ཡིན་ན། ཨ་ནི་ང་ཚོ་དཀའ་ངལ་མ་འཕྲད་པ་ཅིག་བཟོ་གི་ཡིན་ཟེར། ང་སྲིད་སྐྱོང་ཆགས་པ་ཡིན་ན་དེ་འདྲའི་ཅིག་ང་ཚོ་མཐོང་གི་མཐོང་གི་ལ་ཡ་ཨ་ནི་ག་རེ་བྱེད་ཀྱི་ཡིན་པས་ཟེར་ནས་ཁོང་གི་ཕྱག་ལས་ཁོ་རང་འདུག་སེ་བྱས་ནས་དྲི་རྟགས་ཆེན་པོ་ཞེ་པོ་ཅིག་བཏོན་བྱས་ནས་དེ་དྲི་བ་དེ་ངས་ཁྱོད་ཚོ་ལ་ཡ་བཞག་གི་ཡིན་ཟེར། ཨ་ནི་ང་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་འདིའི་ཐོག་ལ་ཡ་ལས་འཆར་འདི་དང་འདི་ཡོད་ཟེར། དཀའ་ངལ་ཁྱོན་ནས་འཕྲད་ཀྱི་མ་རེད་ཟེར་ནས་གདེང་སྤོབས་ཆེན་པོའི་སྒང་ནས་འདུག་སེ་གསུངས་བཞག་ཡོད་རེད། ཨ་ནི་འདི་ངས་ད་ག་ཚོད་དེ་བཤད་བསྡད་པ་མ་ཡིན་པ་ང་ཚོ་བརྙན་འདི་གཅིག་མཇལ་བྱས་ནས་ཨ་ནི་མུ་མཐུད་དུ་མར་བགྲོ་གླེང་ཞུ་ཡ་ཡིན། འགན་འཁྱེར་བ་དང་ད་ལྟའི་དཔལ་འབྱོར་གྱི་གནས་བབ་དེ་བསྐྱར་ཞིབ་ཚད་དང་ལྡན་པ་ཅིག་བྱེད་དགོས་འདུག་དཔལ་འབྱོར་གྱི་གནས་བབ་དེ་བསྐྱར་ཞིབ་ཚད་དང་ལྡན་པ་བྱེད། ད་འདིའི་དཔལ་འབྱོར་གནས་བབ་དེ་ལ་གཞི་བཞག་ནས་ཨ་ནི་ང་ཚོ་མ་འོངས་པའི་གི་ད་འཕེལ་ཕྱོགས་འགྲོ་དེ་ག་འདྲ་ཞིག་འགྲོ་ས་རེད། རེད་བ། དེ་ཚོ་ལ་གཞི་བཞག་ནས་ཨ་ནི་ཡང་ཅིག་གཏིང་ཟབ་ཞིག་མ་འོངས་པའི་གཏིང་ཟབ་ཞིག་གི་ཡང་སྲིད་ཇུས་སྒྲིག་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། ད་དུས་ཐུང་དང་དུས་ཐུང་ནང་ལོགས་ཤོར་ཊི་དང་མིཌ་ཊརམ་ནང་ལོགས་ལ་ཡ་ཨ་ནི་ང་ཚོའི་ད་ལྟ་དངུལ་ག་ཚོད་དགོས་ཀྱི་ཡོད་པ་དེ་གས་དེ་ང་ཚོ་མུ་མཐུད་ཨ་རི་གཞུང་ཡིན་ན་རེད། ཁེ་ན་ཌ་ད་ལྟ་ངས་གོང་སྨོས་ཞུས་པ་ནང་བཞིན་ཕྱིའི་རྒྱལ་ཁབ་ཁག་དེ་ཚོ་རེད། ད་ནང་བཞིན་དེ་གས་ཚང་མ་ལོགས་ལ་ང་ཚོ་མུ་མཐུད་ནས་འབྲེལ་བ་བཞག་དགོས་ཀྱི་ཡོད་རེད། ལྷག་པར་དུ་ཁོ་རང་ཚོ་རྒྱལ་ཁབ་སོ་སོ་སོའི་གི་སྔོན་རྩིས་ཀྱི་འགྲོ་སྟངས་དང་སྔོན་རྩིས་ཀྱི་ཚོགས་ཆུང་ནང་ལ་ཡ་ལས་ཀ་བྱེད་མཁན་དེ་ཚོ་མཉམ་དུ་འབྲེལ་བ་དམ་ཟབ་བྱེད་དགོས་དེ་ཧང་སང་ཡ་གལ་ཆེན་པོ་རེད། དེའི་ནང་ལ་ང་ཚོ་འབྲེལ་བ་ཏག་ཏག་བྱུང་བ་ཡིན་ན་ད་ལྟ་དངུལ་རག་ཡ་དེ་ལ་མུ་མཐུད་ནས་རག་ཡ་གི་མ་གཏོགས་ཅིག་གི་དཀའ་ངལ་འཕྲད་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་གང་ཡང་མཐོང་གི་མི་འདུག་དེ་ང་ཚོས་བྱེད་ཀྱི་ཡིན་ཞེས་ཞུ་གི་ཡོད། ད་29་གི་ཞོགས་ཀས་རེད། ཨ་ནི་ཨ་མི་རི་ཀ་ལ་ཡ་དེ་སྔོན་གྱི་དགོང་དག་དེ་རེད། དེ་ད་ཁ་སང་ཁ་ཉིན་མོ་ཟེར་བ་རེད། ཁ་ཉིན་མོ་མེད་ཉིན་མོ་ཞོགས་ཀས་དེ། ཨ་ནི་ད་ལྟ་ཨ་མི་རི་ཀའི་གི་ང་ཚོ་ལ་ཡ་རོགས་དངུལ་སྤྲད་དེ་དེ་གས་དེ་ཨ་ནི་ཚང་མ་ལོ་མཚམས་འཇོག་བྱས་པའི་གི་གསལ་བསྒྲགས་དེ་ཐོན་སོང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དུས་ཐུང་ནང་ལ་ག་རེ་བྱེད་ཀྱི་རེད། བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་རང་གི་ངོས་ནས་དུས་རིང་གི་སྒང་ལ་ང་ཚོ་རང་ཁ་རང་གསོ་དང་གཞན་བརྟེན་མི་ཡོང་ཡག་གི་གནས་སྟངས་དེ་དེ་འདྲའི་ཅིག་ཆགས་ཡས་ལ་ང་ཚོ་དེ་གས་ཚང་མ་ལོ་བྱེད་དགོས་ཀྱི་འདུག་འདི་བྱས་པའི་ཐོག་ནས་ཨ་ནི་ང་ཚོའི་གི་གཞན་བརྟེན་གྱི་བག་ཆགས་ཟེར་ཡ་དེ། Dependency Culture ཟེར་ཡ་དེ་ནས་ཐར་བྱས། རེད་བ། ཨ་ནི་དཔལ་འབྱོར་རང་ཁ་རང་གསོ་བྱེད་ཡ་གི་ལམ་ཁ་དེ་ཅིག་སྒང་འགྲོ་ཐུབ་ཀྱི་རེད། ད་འདི་འདྲ་ཅིག་འགྲོ་དགོས་ཀྱི་ཡོད་པ་ང་ཚོས་ད་ལྟ་ཤེས་ཀྱིན་ཤེས་ཀྱིན་ལ་ཨ་ནི་ད་ལྟ་ནས་འགོ་ག་ཅིག་བཙུགས་མ་རེད་ཟེར་ཡ་དེ། ད་ད་རིང་ངས་རྣམ་པ་ཚོ་ཞུ་ཡ་དེ་དྲི་རྟགས་ཆེན་པོ་ཅིག་མཉམ་དུ། རེད་བ། ང་ལ་འགན་བསྐུར་བ་ཡིན་ན་ངས་དེ་འདྲ་བྱེད་ཀྱི་ཡིན། ད་ད་ལྟ་འདིའི་ནང་ལོགས་ལ་མང་ཚོགས་དང་ཚོང་པའི་སྡེ་ཁག་དང་དེ་ཚོ་མང་པོ་ཅིག་མཉམ་ཞུགས་བྱེད་དགོས་པ་རྣམ་པ་ཚོ་ག་རེ་བྱེད་ཐུབ་ས་རེད་ཟེར་ཡ་དང་། དེ་ཚོའི་གི་དྲི་བ་འདི་སྒང་ལ་ཡང་ རྣམ་པ་ཚོ་གིས་དགོངས་པ་བཞེས་དགོས་ཡ་རེད། ང་ཚོ་དངོས་གནས་བསམ་བློ་བཏང་བཞག་ཡོད། དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཞེས་ཞུས་བཞག་ཡོད། དེ་ཡིན་དུས་ཁྱེད་རང་ཚོ་ང་ལ་ཡ་ཡིད་ཆེས་གནང་བ་ཡིན་ན། འགན་འདི་གནང་བ་ཡིན་ན་ངས་འདི་གའི་ཚང་མ་བྱེད་ཀྱི་ཡིན། བྱེད་ཐུབ་ཡའི་ཤ་སྟག་ཅིག་རེད། བྱེད་དགོས་ཡའི་ཤ་སྟག་ཅིག་རེད་ཟེར་ནས་འདི་ཞུ་གི་ཡོད། ད་རྣམ་པ་ཚོས་གོང་ལ་ཡ་གཟིགས་པ་ནང་བཞིན་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་long time དང་short time གི་ཨ་ནི་དཔལ་འབྱོར་རིག་པའི་གི་ལས་འཆར་ཡག་པོ་ཞེ་པོ་ཅིག་དེ་མར་བསྟན་བྱས་ནས་སྔོན་དཔག་ཡག་པོ་ཞེ་པོ་ཅིག་བྱས་བྱས་ནས་ཨ་ནི་ད་ལན་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པ་ཙམ་མ་ཟད་པའི་གི་ལོ་ཡུན་ཡང་ག་ལ་གང་འཚམ་ཅིག་འདུག་སེ་འགྲོ་བྱས་ནས་ད་སྲིད་སྐྱོང་གཅིག་གི་ལས་ཡུན་ཨ་ནི་དུས་ཚོད་དེ་ཕར་རྫོགས་ལ་ཉེ་བ་གི་སྐབས་ཅིག་ལ་ཡ་འདུག་སེ་འཁེལ་ཡིན་དུས་ཁོང་གི་དེའི་ལས་གཞི་ཐོག་ལ་ཏན་ཏན་གྱིས་ད་ང་ཚོའི་དྲ་ལམ་ལ་དམིགས་བསལ་གྱི་གལ་ཆེན་མ་སོང་ད་ནི་ལས་གཞི་དེ་ཡག་པོ་ཞེ་པོ་ཅིག་བསྒྲུགས་བྱས་ནས་བོང་ཡག་པོ་ཞེ་པོ་ཅིག་བསྒྲུགས་བྱས་ནས་ད་ཏན་ཏན་ལག་ལེན་བསྟར་ཆོག་ཆོག་བྱས་ནས་ཨ་ནི་སྒུག་ཏུ་ཡོད་པ་ཅིག་ལ་ཡ་སོ་སོའི་གི་ཡིད་ཆེས་ཡོད། དེ་འདྲ་ཡིན་དུས་ཨ་ནི་ངེད་ཀྱིས་ད་གོང་ལ་ཡ་ང་ཚོ་བོད་མི་ཚོས་གི་རི་བོང་གནམ་ལྡིང་གི་སེམས་ཁྲལ་དེ་ཁྱོན་ནས་གནང་དགོས་ཀྱི་མ་རེད། ཞུ་ཡག་གི་རྒྱུ་མཚན་གཙོ་བོ་འདྲ་དེ་དེ་ཡིན། དེ་ནི་གོང་ནས་མང་པོ་ཅིག་གིས་ཡང་བསམ་ཚུལ་འདྲ་བོ་ག་རེ་གསུངས་འདུག་ན། ཁ་སང་སྐུ་ངོ་སྤེན་པ་ཚེ་རིང་གིས་ལོ་གསར་གྱི་སྔོན་གསལ་བསྒྲགས་ཀྱི་ནང་ལ་གསུངས་པ་དེའི་ནང་ལོགས་ལ་ཡ་ད་བོད་མི་མི་རེ་རེའི་ངོས་ནས་ཨ་ནི་དེ་ཐོག་ལ་ཡ་ག་རེ་བྱེད་དགོས་ཡོད་མེད་དེ་བསམ་བློ་གྲ་སྒྲིག་དགོས་རེད་ཟེར་དུས། ཡང་བསྐྱར་བསྐྱར་གསོ་བྱུང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ང་ཚོ་ལྟ་ཡ་རེད་ཟེར་ནས། ད་ལྟ་ཚེས་6ཉིན་མོ་དེ་ད་ང་ཚོ་བཀའ་ཤག་ཚོགས་ཡག་གི་དུས་ཚོད་འདུག་ཞེས་བཟོས་བཞག་ཡོད། ཨ་ནི་དེ་ནས་ང་ཚོ་ཐབས་ཤེས་གཞན་པ་ག་རེ་ཐོན་ཐུབ་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་སྤྱི་བཏང་གི་ད་ལྟ་ནས་བསམ་བློ་བཏང་ཚར་བ་ཡིན། རེད་ཟེར་དུས། ད་མི་མང་པོ་ཅིག་གིས་སྐུ་ངོ་སྤེན་པ་ཚེ་རིང་ད་ཞེ་དམིགས་བསལ་གྱི་ཞིམ་བྱེད་ཡག་གི་ཡོད་མ་རེད། ད་རང་བཙན་ལག་དེབ་དེ་པེ་ཤ་ཡ་གཅིག་སྤར་བྱས་ནས་འདིའི་གི་ག་ཚོད་ཅིག་འགྲོ་ཐུབ་ན་དེ་བྱེད་ཡ་རེད། དེ་འདྲས་ཅིག་གསུང་མཁན་ནི་འདུག་ར། ཏན་ཏན་ད་དེ་འདྲས་ཅིག་ཁྱོན་ནས་བོད་མི་ཚོ་མར་ལག་པ་ཁྱོན་ནས་ད་དངོས་གནས་བོད་མིའི་སྒྲིག་འཛུགས་དེ་དཀའ་ངལ་ཅིག་འཕྲད་པ་ཡིན་ན། ཏན་ཏན་ང་ཚོས་ཀྱི་དེ་ཐོག་ལ་ཡ་གང་ཐུབ་ཅི་ཐུབ་ཀྱི་དེ་མཉམ་ཞུགས་བྱེད་ཡ་དང་ཆ་ཤས་ལེན་ཡ་དང་དེ་བྱེད་དགོས་ཀྱི་རེད་བ། དེ་བྱེད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་མར་མི་མང་ལ་ཡ་ལག་པ་ཟེར་བྱས་ནས་ད་ངེད་ཀྱི་སྐད་འཇོན་མ་སོང་ཐོན་མ་སོང་རང་ངོར་ཆད་སོང་ཐབས་ཤེས་གཞན་པ་མི་འདུག་ད་ཁྱོད་རང་ཚོ་ལ་ཡ་ག་རེ་བྱས་ན་ཁྱོད་རང་ཚོ་རེད་ཤག་ཟེར་ནས་མར་ཏན་ཏན་ལག་པ་ཟེར་གྱི་མ་རེད། དེ་འདྲ་ཡིན་དུས་དེ་ཐོག་ལ་ཡ་སེམས་ཁྲལ་གནང་དེ་ཉིད་དུ་སུ་ཡང་ཨ་ནི་རྩ་བ་ཉིད་ནས་སེམས་ཁྲལ་གནང་མ་དགོས་ཡ་ཅིག་སེམས་ཁྲལ་གནང་མ་དགོས་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་གནས་བབ་གཅིག་རེད། སྤྱིར་བཏང་ད་ཅིག་ང་ཚོ་ག་རེ་བྱུང་པ་ཡིན་ན་ཡང་ཨ་ནི་འདི་ཅིག་ཆབ་སྲིད་ཀྱི་འགྱུར་འགྲོས་རེད། ཨ་ནི་ཅིག་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། ཨ་རིའི་རྒྱལ་སྲིད་ཀྱི་འགྱུར་འགྲོས་རེད། ཨ་ནི་དེ་ང་ཚོ་གང་ཡང་བྱེད་ཡ་མི་འདུག་ཟེར་ནས་ལག་པ་ཕར་བཤིག་བྱས་ནས་བཞག་ཡ་ཅིག་ཁྱོན་ནས་བཞག་གི་མ་རེད། ད་ཨ་ནི་ཁོང་གིས་བཞག་གནང་གི་མ་རེད། ད་ནི་གང་ལྟར་བཞག་རྒྱུ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ལན་དཔེར་ན་ཐེ་ཝན་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་རང་ངོས་དུ་སོ་ཚད་མཐོན་པོ་རག་བྱས་ནས་ཨ་ནི་ཁོ་ཚོས་ཀྱི་གདེང་སྤོབས་ཆེན་པོའི་ཐོག་ནས་དེ་ནི་ཐེ་ཝན་གྱི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་ཨ་ནི་ཁོ་ཁེ་ཕན་ཆེན་པོ་རག་ནས་གནས་སྡོད་པའི་སྐབས་ཅིག་ལ་རེད་བ། དེ་འདྲ་ཡིན་དུས་ཨ་ནི་དཔལ་འབྱོར་གྱི་ག་རེ་ཟེར་རོ་ད་ཆབ་སྲིད་ཀྱི་འགྱུར་འགྲོས་གང་ལྟར་གཅིག་པུ་གི་ཐོག་ནས་རག་ལས་པ་ཡིན་ན་དེའི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ཡང་ཨ་ནི་ཐེ་ཝན་དང་ང་ཚོ་བོད་པ་ཚོ་གཅིག་ལྟ་སྟངས་གཅིག་མཚུངས་ཀྱི་ཐོག་ནས་རག་དགོས་ཡ་གཅིག་དང་གནས་དགོས་ཡ་གཅིག་ཡིན་པ་ཡིན་དུས་ཨ་ནི་དེ་ཏན་ཏན་དུ་གནས་བབ་དེ་འདྲ་གཅིག་གི་ཐོག་ལ་ཡ་ལྷུང་གི་མེད་པ་གཅིག་དང་མ་ལྷུང་ཡ་གཅིག་དང་གལ་སྲིད་ལྷུང་པ་ཡིན་ན་ཡང་སེམས་ཁྲལ་བྱེད་མ་དགོས་ཡ་གཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་རྣམ་པ་ཚོས་ཀྱི་བསམ་བློའི་ནང་ལོགས་ལ་ཡ་གཅིག་ཞེ་པོ་དངངས་སྐྲག་བྱེད་དགོས་ཡ་དང་ཨ་ནི་དེ་འདྲའི་དགོས་གང་ཡང་དགོས་ཡ་མི་འདུག་བསམ་གྱི་འདུག་ད་ཡིན་པ་ཡིན་ན་ཡང་གནས་བབ་འདི་འདྲའི་ཅིག་གི་ཐོག་ལ་ལྷུང་ཡོང་དུས་ཙམ་པ་ལ་ཡ་ཅིག་འགྱོད་པ་འདྲ་བོ་ཟེར་ན་མི་འདུག་དེ་ག་རེ་ཡོང་གི་འདུག་ཟེར་ན། ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཡང་སེ་ཡང་སེ་ཅིག་སེམས་ལུས་ནང་ལོགས་ལ་ཡ་དྲན་ཡོང་མཁན་འདྲ་བོ་ཆགས་ཡོང་གི་འདུག་དེ་འདྲའི་ག་རེ་ཟེར་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ད་ང་ཚོ་ཅིག་མ་འོངས་པ་ལ་ཡ་དངོས་གནས་དྲང་གནས་རང་ཁ་རང་གསོ་གི་ཐོག་ལ་ཡ་ཅིག་གོམ་པ་སྤོ་ཐུབ་ཡག་གི་ཨ་ནི་བོད་མི་འབྱོར་ལྡན་འདི་ཚོའི་གི་ཡིན་ན་ཡང་ཅིག་ཁོ་ཆ་ཤས་ལེན་ཆོག་ས་འདྲ་བོ་ཅིག་དང་གང་ལྟར་འདིའི་ཐོག་ལ་ཡ་ཅིག་ཏན་ཏན་མ་འོངས་པ་ལ་ཡ་ཅིག་མདུན་ལམ་འདྲ་བོ་ཅིག་ཡོད་པ་འདྲ་བོ་ཅིག་སོ་སོའི་གནས་བབ་འདྲ་བོ་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་དེ་གས་དེ་ད་རྦད་དེ་སྒོ་བརྒྱབ་ནས་མེད་པ་བཟོ་ཚར་དུས་དེ་གས་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ད་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་དངོས་གནས་གནས་བབ་འདི་འདྲ་ཅིག་གི་ཐོག་ལྷུང་ཡོང་ན་མ་འོངས་པ་ལ་ཡ་དེ་གས་དེ་ཅིག་རེ་བ་བཅོལ་ས་ཅིག་ཡོད་ས་རེད་ཨ་བསམ་ས་འདྲ་བོ། རང་བཞིན་གྱི་ཅིག་འགྱོད་པ་འདྲ་བོ་དང་ཅིག་དེ་འདྲའི་སླེབས་ཡོང་གི་འདུག་ད་ཡིན་པ་ཡིན་ན་ཡང་སྐུ་ངོ་གི་ངོས་ནས་ཨ་ནི་དེ་ད་ཡོང་ད་དེ་ཅིག་མ་འོས་པ་མ་འཇོན་པ་ཅིག་ག་རེ་ཟེར་རོ་ད་ཅིག་གྲུབ་འབྲས་མེད་པ་དང་ཨ་ནི་དེ་ལ་ཡ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཡང་ལ་གཡུག་མཁན་གྱི་ད་ཅིག་གཡང་ལ་གཡུག་ས་རེད་ཟེར་ནས་ཁོང་གི་དགོངས་གཞི་ཆེན་པོ་བྱེད་ཀྱིན་ད་གང་ལྟར་དེ་ཧ་ལམ་མེད་པ་འདྲ་བོ་ད་དེ་ཐོག་ལ་གོམ་པ་རྒྱག་གི་མེད་པ་འདྲ་བོ་འདུག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཏན་ཏན་ཨ་ནི་གཡང་གཟར་མེད་ས་དང་གང་ལྟར་ ཨ་ནི་ཅིག་གི་ཐབས་ལམ་ཡག་པོ་ཅིག་ད་ཏན་ཏན་གོང་ནས་ད་སྲིད་སྐྱོང་མ་ཆགས་པའི་སྔོན་ནས་ཨ་ནི་གསུངས་པ་དེ་གི་དེ་ཨ་ནི་ཞལ་གྱིས་གནང་བྱས་ནས་ད་ང་ཚོ་བོད་མི་ཚོ་ལ་ཡ་ཨ་རིའི་རོགས་དངུལ་ཆད་པ་ཡིན་ན་ཡང་ཆད་མ་ཆད་ཡ་པའི་ཏན་ཏན་ད་སྐུ་ངོ་གི་རེད། དེ་ནི་ཨ་རིའི་དོན་གཅོད་ཨ་ནི་ཁོང་གིས་ཡིན་ན་ཡང་ཏན་ཏན་དེ་ཐོག་ལ་ཡང་ཏན་ཏན་ཏོག་ཏོག་གནང་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཁོང་འདྲ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། ཅིག་ཨ་རིའི་མི་ལ་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས་ཡིན་ན་རེད། དཔེ་མཁས་པོ། དེ་ནི་ཤ་མ་དྲོ་ནས་དེ་ནི་སྒོ་ང་ལེན་ཡོང་མཁན་དེ་འདྲའི་གི་ད་ཅིག་ཐབས་ཇུས་ཡོད་མཁན་ཟེར་བ་རེད་པས། ཅིག་དེ་འདྲའི་ཡིན་དུས་ཏན་ཏན་ད་ལན་ཨ་ནི་ཤ་མ་དྲོ་ནས་སྒོ་ང་ཏན་ཏན་ལེན་གི་རེད་བསམ་ནས་ང་ཚོ་སྒུག་བསྡད་ཀྱི་ཡིན། དེ་འདྲ་ཡིན་པ་དུས་ཁོང་གིས་ཨ་ནི་ད་ལན་འབད་བརྩོན་ཞུ་གི་ཡོད་ས་རེད། ཨ་ནི་དྲ་ལམ་ལ་ཡང་མང་པོ་ཅིག་མཇལ་སོང་། དེ་འདྲ་ཡིན་དུས་ཁོང་གིས་འབད་བརྩོན་ཞུ་གི་རེད། ཨ་ནི་ཁོང་གིས་ཏན་ཏན་ད་ལན་ང་ཚོ་བོད་མི་ཚོ་ལ་སེམས་ཁྲལ་མ་གནང་དང་ཤ་མ་དྲོ་ནས་སྒོ་ང་ལེན་ཡོང་གི་རེད་བསམ་གི་འདུག་ངས་ནི་འདི་ཤ་མ་དྲོ་ནས་སྒོ་ང་ཅིག་རེ་སྒུག་ཞུ་བསྡད་ཡོད། དེ་འདྲ་ཡིན་དུས་ཁོང་གིས་ཏན་ཏན་དེ་ཐོག་ལ་ཡ་ཕྱག་ལས་རླབས་པོ་ཆེ་བྱུང་ནས་གཟུགས་སུ་ཐོན་པའི་ཕྱག་ལས་ཅིག་གནང་ཡོང་གི་རེད། དེ་འདྲ་ཡིན་དུས་ཨ་ནི་ཁོང་ལ་ཡ་བསམ་བློ་གཏོང་པ་ཡིན་ན་ཡང་ང་བོད་མི་ཚོ་གིས་ཏན་ཏན་སེམས་ཁྲལ་ཁྱོན་ནས་གནང་དགོས་ཀྱི་མི་འདུག་ཟེར། ཨ་ནི་ང་ཚོ་ཨ་རིའི་རོགས་དངུལ་མ་ཆད་ཡ་ནི་སྐུ་ངོ་དངོས་གྲུབ་ཀྱི་ཨ་ནི་བསམ་བློ་འཆར་གཞི་ཨ་ནི་འཇོན་ཐང་དེ་གི་བལྟས་པ་ཡིན་ན་ཏན་ཏན་གནང་གི་རེད། གལ་སྲིད་ཆད་པ་ཡིན་ན་ཡང་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་སྔོན་ཚུད་ནས་དཔེ་སྲིད་སྐྱོང་མ་ཆགས་པའི་སྔོན་ནས་དེ་གི་དེ་གྲ་སྒྲིག་ཨང་གསར་ཡོད་དུས་ཨ་ནི་ང་ཚོ་སེམས་ཁྲལ་བྱེད་དགོས་ཀྱི་མི་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་ལྷིང་འཇགས་བྱས་ནས་བཞུགས་བསྡད་པ་ཡིན་ན་འགྲིག་གི་འདུག་ཨ་ནི་དེ་རིང་གི་མཇུག་བསྡོམས་དེ་ཐོག་ཞུས་བྱས་ནས་ཨ་ནི་ང་ཚོ་དུས་ཚོད་ལྕོགས་པ་ཡིན་ན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།